ཨི་ཧཱ་དམག་འཁྲུག་དང་ཨུ་ཡུག་དམག་འཁྲུག་གིས་རྐྱེན་པས་ད་ལོ་ཡི་ཨི་པེག་གི་ཚོགས་འདུ་དེ་འདས་ཟིན་པའི་ལོ་རྒྱུས་ཐོག་ཚོགས་འདུ་གཞན་པ་དག་དང་མ་འདྲ་བ་ཞིག་ཆགས་རྒྱུ་རེད་འདུག། It's significant and arguably ཚོགས་འདུ་དེ་དོན་སྙིང་ཆེན་པོ་ཞེ་དྲག་རེད། ད་ཕན་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པ་ཞིག་ཡིན་ཟེར་ན་ཡང་འགྲིག་གི་ཡོད་རེད། ང་ཚོ་ལ་གྲང་དམག་མཇུག་བསྒྲིལ་ནས་ད་བར་སྒྲོམ་གཞི་བརྟན་པོ་མེད་པའི་གནས་སྟངས་ཛ་དྲག་པོ་ཞིག་ལ་གདོང་ལེན་མི་བྱེད་ཁ་མེད་ཆགས་ཀྱི་ཡོད་རེད། There's an arc of instability. བརྟན་ལྷིང་མིན་པའི་ཆ་མང་པོ་ཡོད་རེད་དེ། ཏག་ཏག་བརྟན་ལྷིང་མིན་པའི་ཆ་དེ་ཚོ་ལ་བརྟེན་ནས་འཛམ་བུ་གླིང་ས་ཁུལ་ཚང་མའི་ཚོང་ཟོག་འཁོར་རྒྱུག་རྒྱུན་ཐག་དེ་འབྲེལ་བསྡད་ཡོད་རེད། དེ་རིང་ཁ་སང་མི་ཚོ་ཡིས་འཛམ་བུ་གླིང་གི་དཔལ་འབྱོར་གྱི་འབྲེལ་ལམ་ཆད་འགྲོ་སྲིད་པ་དང་ཡང་ན་ཉེན་ཁ་མེད་པ་བཟོ་དགོས་པ་སོགས་གླེང་སློང་འདྲ་མིན་ཞིག་ཡོང་གི་ཡོད་རེད་དེ། ད་ལྟ་ད་དུང་ཡང་འཛམ་བུ་གླིང་དེ་ཚད་ངེས་ཅན་ཞིག་གི་ཐོག་ནས་གཅིག་ལ་གཅིག་བརྟེན་བྱས་ནས་བསྡད་ཡོད་པ་དེ་ང་ཚོ་ཡིས་ཤེས་དགོས་ཀྱི་རེད། Interdependence. ཨེ་པེག་ཚོགས་ཞུགས་རྒྱལ་ཁབ་21པོ་ཡིས་དམག་འཁྲུག་ལ་ལྟ་ཕྱོགས་ཐ་དད་ཆགས་ཡོད་པར་མ་ཟད། སྐབས་རེ་ཕན་ཚུན་བར་ལ་ཟིང་འཁྲུག་གཞན་པ་ལངས་སྲིད་པའི་འགལ་ཟླ་ཆགས་ཡོད་པ་དང་། དཔེར་ན་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་དང་འབྲེལ་ནས་ཨ་རྒྱ་གཉིས་བར་གྱི་ཛ་དྲག་གི་འབྲེལ་ལམ་ད་དུང་སེལ་ཐུབ་མེད་པ་རེད། རྒྱབ་ལྗོངས་དེ་འདྲའི་འོག་ལ་ད་རེས་ཚོགས་ཞུགས་རྒྱལ་ཁབ་ཚང་མས་མགྲོན་བདག་རྒྱལ་ཁབ་ཀྱིས་བཏོན་པའི་ཚོགས་འདུ་ཡི་ལས་རིམ་ལྟར་དུ། ཕན་ཚུན་ཐུན་མོང་གི་ཆ་རྩལ་དུ་བཏོན་ནས་བགྲོ་གླེང་ལྷུག་པོ་གནང་རྒྱུ་ཡིན་པ་རེད། We've really focused on ང་ཚོ་ཡིས་དོ་སྣང་བྱེད་ས་ངོ་མ་དེ་ཨེ་ཤེ་ཡ་ཞི་བདེ་རྒྱ་མཚོ་ཁུལ་གྱི་ནུས་ཁུངས་བེད་སྤྱོད་དྲང་བདེན་ཡོང་རྒྱུ་དང་། དེ་བཞིན་ཁུལ་དེ་ཡི་སོ་ནམ་ཞིང་ལས་ཀྱི་ཐོན་རྫས་ལ་སྐུལ་འདེད་བཏང་ནས་གུ་ཡངས་ཅན་གྱི་ཚོང་ཟོག་འཁོར་རྒྱུག་རྒྱུན་གནས་ཡོང་རྒྱུ་དེ་རེད། Across the region. དེ་ཡང་དོ་སྣང་བྱེད་ས་གཞན་ཞིག་ནི་ནད་ཡམས་སྐབས་ཀྱི་ཉམས་མྱོང་ཕྱོགས་བསྡོམས་ཀྱིས་འབྱུང་འགྱུར་ཚོང་ཟོག་འཁོར་རྒྱུག་རྒྱུན་ཐག་ལ་འཕྲད་སྲིད་པའི་ཉེན་ཁ་ཆུང་དུ་གཏང་རྒྱུ་དེ་རེད། I think what you will see ངས་བསམ་ན་ནད་ཡམས་སྐབས་སུ་གོད་ཆག་དེ་ཡི་རིགས་སྔོན་འགོག་བྱེད་ཐུབ་པའི་སྒྲིག་གཞི་ཞིག་ང་ཚོས་མཐོང་ཐུབ་ཀྱི་རེད། There's no one point of failure. ཨ་རི་ཡིས་ད་བར་དུ་ཝེ་ཐི་ནམ་ལ་སོགས་པའི་རྒྱལ་ཁབ་ནས་ཚོང་ཟོག་ནང་འདྲེན་བྱེད་ཀྱི་ཡོད་རེད་དེ། ཚོང་ཟོག་གི་རྒྱུ་ཆ་དང་ལྷུ་ལག་མང་པོ་ཞིག་དུས་ད་ལྟ་ཡང་རྒྱ་ནག་གིས་ཐོན་སྐྱེད་བྱེད་ཀྱི་ཡོད་རེད། ཨ་རྒྱ་གཉིས་ཀྱི་འབྲེལ་ལམ་དེ་ཨི་པེག་གི་ཚོགས་འདུ་དང་ཚོགས་འདུ་གྲོལ་རྗེས་སུ་ད་དུང་མུ་མཐུད་ནས་ཚོགས་ཁོངས་རྒྱལ་ཁབ་ཁག་གི་དོ་སྣང་ཇེ་ཆེ་ཡོང་བཞིན་པ་དང་ཆབས་ཅིག་སྤྱི་པའི་སྣང་ངོ་ལ་རྒྱལ་ཁབ་ཁག་མང་པོ་ཡིས་ཨ་མི་རི་ཀའི་ཕྱོགས་སུ་ལངས་པའི་རྣམ་པ་བསྟན་དང་སྟོན་མུས་ཡིན་པར་མ་ཟད། ཨ་རི་ཡི་ངོས་ནས་རྒྱལ་ཁབ་གཞན་གྱི་ལས་དོན་ལ་དོ་ཁུར་གྱི་ཚད་དེ་རྒྱ་ནག་ལས་མང་བ་ཡིན་པའི་ངོས་འཛིན་བཙན་ཐུབ་ཡིན་པ་རེད། ཕིའུ་ཉམས་ཞིབ་ཁང་གི་ཞིབ་འཇུག་གྲུབ་དོན་ལྟར་ན། The US is also largely མི་ཕལ་པའི་འདོད་ཚུལ་ལ་ཨ་རྒྱ་གཉིས་བསྡུར་བ་ཡིན་ན་ཨ་རི་ལ་རྒྱལ་ཁབ་གཞན་གྱི་ཁེ་ཕན་ལ་དོ་ཁུར་མང་བ་ཡོད་པ་དང་གོ་ལའི་ཁྱོན་ཡོངས་ཀྱི་ཞི་བདེ་དང་བརྟན་ལྷིང་ལ་བྱས་རྗེས་འཇོག་ཐུབ་པའི་ངོས་འཛིན་ཡོད་རེད། The United States and China are going to ཨ་རྒྱ་གཉིས་བར་མཉམ་གནས་ཐུབ་པའི་ལག་མཉམ་མཛོ་འཛིན་གྱི་ཐབས་ལམ་ཞིག་བཙལ་དགོས་ཀྱི་ཡོད་རེད། དེ་ནི་ལོ་རྒྱུས་ཐོག་དམར་ཤོག་ཨུ་རུ་སུ་འཐོར་ཞིག་ཏུ་ཕྱིན་ནས་གྲང་དམག་མཇུག་བསྡུས་པ་དང་མི་འདྲ་བར་དེང་སང་ཨ་རྒྱ་གཉིས་ཀྱི་འགྲན་རྩོད་དེ་ནི་མཇུག་མཐར་འབྲས་བུ་གང་ཡང་ཐོབ་ཡ་མེད་པའི་འགྲན་རྩོད་ཞིག་རེད། Isn't going to have some definitive end. ཨ་རྒྱ་གཉིས་ཕུད་པ་ལས་གཞན་ཨི་པེག་གི་དཔལ་འབྱོར་གྱིས་གོ་ལའི་ཁྱོན་ཡོངས་ཀྱི་དཔལ་འབྱོར་གྱི་བརྒྱ་ཆ་60་ཟིན་གྱི་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོ་ལྟར་ན་ཕན་ཚུན་རྟེན་ཅིང་འབྲེལ་འབྱུང་ཡིན་པའི་འཛམ་བུ་གླིང་གི་ནང་ལ་དབུ་ཁྲིད་ཚོས་ཕན་ཚུན་མི་མཐུན་པའི་ཆ་རྣམས་ཟུར་དུ་བཞག་ནས་གནམ་གཤིས་འགྱུར་ལྡོག་དང་འབྲུ་རིགས་བདེ་འཇགས་ཀྱི་གནད་དོན་སོགས་འཛམ་གླིང་ཐུན་མོང་གི་དཀའ་ངལ་ལ་གདོང་ལེན་གནང་དགོས་ཀྱི་ཡོད་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨེ་ལི་ཛ་བེ་ཐི་ལི་ལགས་ཀྱིས་སྤེལ་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།